ཁྱད་པར་རྩ་བ་དེ་ཨ་ནི་ང་ཚོ་བོད་སྐད་བོད་ཡིག་ལ་ཐུག་ཡོད་རེད། བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་ཨ་ནི་ཆོས་དང་རིག་གཞུང་ཟེར་ཡ་དེ་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད། ཨ་ནི་འདི་དེ་ཕྱི་རྒྱལ་ལ་བཞུགས་མཁན་ཚོའི་གི་ཕྱིའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཡོད། རྩ་བའི་དེ་མི་མཁྱེན་ད་མི་མང་པོ་འབྱོར། ཨ་ནི་གང་གི་ཐུགས་ཁུར་གནང་བྱས་དེ་བ་གཟའ་མཇུག་གི་སློབ་གྲྭ་དེ་འདྲ་ཚུགས། དེ་འདྲ་གནང་གི་འདུག་འབད་བརྩོན་གནང་གི་འདུག་དེ་ཡིན་ན་ཡང་ད་དུས་ཚོད་ཉུང་ཉུང་རེད། དུས་ཚོད་མང་བ་དེ་ཕྱི་རྒྱལ་གྱི་མི་ཚོ་དང་མཉམ་དུ་འབྲེལ་བ་བྱས་བྱས་བསྡད་ཡ་རེད་བ། བྱས་ཙང་འདི་ཡིན་དུས་ཙང་ཕྱིའི་ཤུགས་རྐྱེན་དེ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་ཕ་མ་ཚོ་ཡིན་ན་རེད། དགེ་རྒན་ཚོ་ཡིན་ན་རེད། མི་རྒན་པ་ཚོ་གི་ཡིན་གཅིག་མིན་གཅིག་ཕྲུ་གུ་ཚོ་བོད་སྐད་གོ་འཕེར་རྒྱབ་ཐུབ་མཁན་ཅིག་དང་བོད་ཡིག་འབྲི་ཀློག་གཉིས་ཀ་ཤེས་མཁན་ཅིག་བཟོ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་ཡོང་ཡ་ལ་ཡ་ཐབས་ཤེས་གཅིག་དེ་ག་རེ་ཡོད་རེད་ཟེར་ན། ནམ་ཞག་རྒྱུན་དུ་སོ་སོའི་ནང་ལ་ཡང་ཡིན་གཅིག་མིན་གཅིག་བོད་སྐད་བེད་སྤྱོད་བྱེད་ཡ་དེ་གལ་ཆེན་པོ་རེད། སོ་སོ་གཅིག་པོ་ནང་མི་གཅིག་པོ་ཡིན་པའི་སྐབས་ལ་ད་ཡང་ནི་ཕྱི་མི་དེ་འདྲ་ཡོད་ན་ད་ཕྱི་རྒྱལ་སྐད་མ་རྒྱག་ཐབས་མེད་རེད་བ། ང་རང་ཚོ་ནང་མི་རྐྱང་པ་ཡོད་པའི་སྐབས་ལ་ངེས་པར་དུ་བོད་སྐད་རྐྱང་པ་མ་གཏོགས་ཕྱི་རྒྱལ་གྱི་སྐད་རྩ་བ་ནས་རྒྱག་རྒྱུ་ཡོད་མ་རེད། དེ་ལུང་པ་གཞན་ཚོའི་མི་ཚོར་ལྟོས་དང་རྒྱ་མི་ཚོར་ཆ་བཞག་ཡིན། ཕྱི་རྒྱལ་རྒྱ་མི་མང་པོ་ཡོད་རེད། རྒྱ་མི་ཤེས་ཡོན་ཅན་མང་པོ་ཡོད་རེད། ཡིན་ནའི་ཁོ་རང་ཚོ་རྒྱ་མི་རྐྱང་པ་འཛོམས་དུས་རྒྱ་སྐད་རྐྱང་པ་རྒྱག་པ་མ་གཏོགས་དབྱིན་ཇི་རྒྱག་གི་མི་འདུག་བ། ད་ག་ནང་བཞིན་ཕྱི་རྒྱལ་སྐད་རྒྱག་གི་མི་འདུག་དེ་ནང་བཞིན་ང་རང་ཚོ་ཡིན་ན་ང་རང་ཚོ་ནང་མི་རྐྱང་པ་འཛོམས་དུས་ངེས་པར་དུ་བོད་སྐད་གཙང་མ་རྒྱག་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ག་ནང་བཞིན་ཡི་གེ་འབྲི་ཡག་ཅིག་ཡིན་ན་རེད། དེ་དང་མགྲོན་ཤོག་བཏང་ཡག་ཅིག་ཡིན་ན་རེད། གསལ་བསྒྲགས་བྱེད་ཡག་ཅིག་ཡིན་ན་རེད། གང་དང་གང་ཡིན་ན་ཀློག་མཁན་ཡོད་མིན་ལ་མ་ལྟོས་པའི་ཡི་གེ་དེ་དང་པོ་དེ་ཡིན་གཅིག་མིན་གཅིག་བོད་ཡིག་བྲིས། ཨ་ནི་དེའི་གཞུག་ལ་ཡང་ད་དབྱིན་ཇི་དང་ད་འཇར་མན་ཕ་རན་ཆི་ག་རེ་རྒྱག་དགོས་རྒྱག་བྲིས་དགོས་ཡོད་ན། ཕ་རན་ཆི་ཌ་ཆི་ལ་སོགས་པ་ག་རེ་བྲིས་དགོས་ཡོད་ན་དེ་བྲིས་འདུག་ཟེར། བོད་སྐད་དང་བོད་ཡིག་དེ་ང་ཚོས་གང་མང་མང་བེད་སྤྱོད་བྱས་པ་ཡིན་ན་ད་ག་ཙམ་གྱིས་ཁོ་མར་རྒྱུན་མི་ཉམས་པ་ཡོང་། དེ་དཔེ་གལ་ཆེན་པོ་རེད། བོད་སྐད་དང་བོད་ཡིག་མ་ཤེས་ན་ཨ་ནི་བོད་པ་ཡིན་ཟེར་བ་ཙམ་མ་གཏོགས་བོད་པའི་མཚན་ཉིད་རེད་དེ་ཚང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནས་ངེས་པར་དུ་བོད་སྐད་དང་བོད་ཡིག་ཡིན་ན་སྦྱང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་དེ་རིང་ཚང་མ་ལ་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་དང་། ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་ང་ཚོ་ཚང་མ་ལོ་གཅིག་པ་རེད་ད། བོད་ཀྱི་སྟོད་མངའ་རིས་ནས་ཟེར་བ་ཅིག་གི་སྨད་དར་རྩེ་མདོ་རྒྱ་བོད་གཉིས་ཀྱི་ས་མཚམས་བར་མི་ཚང་མ་ལོ་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་བགྲང་མཁན་ཡིན་པ་གཅིག་པ། དམིགས་ཡུལ་གཅིག་པ། བསྒྲུབ་བྱ་གཅིག་པ་དེ་རེད་དེ། ཙི་ད་འདི་ནི་ང་ཚོ་ཚང་མ་ལོ་འཆམ་པོ་བྱེད་དགོས་པ་དཔེ་གལ་ཆེན་པོ་རེད། ང་ཚོ་ནང་ཁུལ་གྱི་གཅིག་ཆོས་ཀྱི་ལུང་པའི་འཐེན་འཁྱེར་བྱེད་ཡག་རེད། ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཡག་རེད། དེ་འདྲས་བྱས་ན་རྩ་བ་ནས་ཡག་པོ་ཡོད་མ་རེད། འཐེན་འཁྱེར་བྱས་ནས་ཕན་པ་གང་ཡང་ཡོད་མ་རེད། ཕན་པ་ཡོད་ན་བྱས་ན་འགྲིག་གི་རེད། ཕན་པ་གང་ཡང་ཡོད་མ་རེད། ད་ལྟའི་དུས་ཚོད་འདི་ལ་ང་རང་ཚོའི་རྩ་བའི་དམིགས་ཡུལ་དེ་འགྲུབ་ཡག་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྩ་བའི་དམིགས་ཡུལ་དེ་འགྲུབ་ཡག་ལ་མི་མང་པོས་ནུས་པ་གཅིག་ཏུ་སྤུངས་ནས་སྒྲིག་དགོས་ཡོད་རེད་མ་གཏོགས་མི་རེ་གཉིས་ཀྱིས་བྱེད་ཐུབ་ཡག་ཡོད་མ་རེད། དེ་འགྲུབ་པའི་རྩ་བའི་དམིགས་ཡུལ་དེ་འགྲུབ་པ་ཡིན་ན་ང་རང་ཚོ་ལུང་པ་སོ་སོ་དང་ཆོས་ལུགས་སོ་སོ་གི་དོན་དེ་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་ཡོང་གི་རེད། རྩ་བའི་དམིགས་ཡུལ་དེ་མ་འགྲུབ་པ་ཡིན་ན་ལུང་པ་སོ་སོ་དང་ཆོས་ལུགས་སོ་སོ་དོན་དག་རང་བཞིན་གྱིས་འགྲུབ་ཐུབ་ཡག་པ་རྩ་བ་ནས་ཡོད་མ་རེད། བྱས་ཙང་འདི་ཡིན་དུས་དེ་རིགས་ཚང་མ་ལོག་ཐུགས་ལ་འཇགས་པའི་ཐོག་ནས། གང་ཟེར་རེད། ཚང་མ་མཐུན་པོ་བྱེད་དགོས་ཡ་གལ་ཆེན་པོ་ཞིག་རྒན་པ་དང་གཞོན་པའི་བར་ལ་ཡིན་ནའི་རེད། ལྟ་བ་མི་འདྲ་བ་ཡིན་ནའི་རེད། ཆོལ་ཁ་མི་འདྲ་བ་ཡིན་ནའི་རེད། ཆོལ་ཁ་མི་འདྲ་བ་ཡིན་ནའི་རེད། ཆོས་ལུགས་མི་འདྲ་བ་ཡིན་ནའི་རེད། ང་ཚོ་ཚང་མ་བོད་པ་གཅིག་གྱུར་བོད་པ་གཅིག་པ་ཡིན་པའི་འདུ་ཤེས་བཟུང་བྱས། ཨ་ནི་མཐུན་ལམ་གོང་བུ་དམ་ཚིག་གོང་བུ་གཅིག་གྱུར་བྱ་རྒྱུ་དཔེ་གལ་ཆེན་པོ་རེད། དེ་དཔེ་ཐུགས་ལ་འཇགས་པ་གནང་། ད་མང་པོ་གལ་ཞུ་དགོས་ཡ་མི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་རེད། དེ་མ་ཟད་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་ཉིན་ར་ཉི་མ་རེ་རེ་བཞིན་དུ་མཛད་པ་ག་རེ་གནང་གི་ཡོད། གསུང་ཆོས་ག་རེ་གནང་གི་ཡོད། བཀའ་སློབ་ག་རེ་གནང་གི་ཡོད། ཉི་མ་རེ་རེ་བཞིན་དུ་མཇལ་ཡ་ཡོད་རེད། དེ་ཚོ་ཡིན་ནི་ཡིན་གཅིག་མིན་གཅིག་མཇལ། བཀའ་སློབ་དེ་ཚོ་ཡང་ཡང་ཉན། ཡང་ཡང་སློབ་སྦྱོང་བྱས། བཀའ་སློབ་རྩ་ཆེན་པོ་གནང་སོང་སྐྱབས་སུ་མཆི་ཟེར་མ་བཞག་བྱས། དེ་ཡི་བཀའ་སློབ་དེ་གའི་སློབ་སྦྱོང་བྱས། བརྟག་དཔྱད་བྱས། རྒྱལ་བའི་བཀའ་དང་མཐུན་པ་ཞིག་ཡོང་གི་ཡོད་པ་ཡིན་ན་ཨེ་ནི་དགའ་བ་སྒོམ། རྗེས་སུ་ཡི་རང་བྱེད། ཡོང་གི་མེད་པ་ཡིན་ན་དེ་ཡོང་ཡག་གི་ཐབས་ཤེས་བྱས་ཏེ། གང་ལྟར་རང་གི་སྒོ་གསུམ་གྱི་བྱ་བ་ལུས་ཀྱི་རྣམ་འགྱུར་ཡིན་ནའི་རེད། ངག་གི་སྨྲ་བརྗོད་ཡིན་ནའི་རེད། བསམ་པའི་འཁྱེར་སོ་ཡིན་ནའི་རེད། རྒྱལ་བའི་བཀའ་དང་མཐུན་པ་ཅིག་ངེས་པར་དུ་བྱེད་དགོས་རེད། དེ་བྱས་པ་ཡིན་ན་ནི་ག་ཚེ་འདི་གི་འགལ་རྐྱེན་བར་ཆད་སེལ་ཡ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ག་ཅིག་ཡོད་མ་རེད། ད་ག་ནང་བཞིན་ཕྱི་མའི་ལམ་རྒྱགས་ཡིན་ན་ཡང་བླ་མའི་བཀའ་སྒྲུབ་པ་ལས་ལྷག་ག་ཅིག་ ཡོད་མ་རེད། འདི་འདྲ་ཡིན་དུས་ང་རང་ཚོ་རྒན་གཞོན་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་བཀའ་བཞིན་སྒྲུབ་ཡ་དེ་གལ་ཆེན་པོ་རེད། དེ་དོན་ཚང་མ་ལ་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་ཡིན། ད་ནི་ཕྱི་རྒྱལ་མི་ཁ་ཤས་ནས་ཁོ་ཚོར་ངས་དབྱིན་ཇིའི་ཚིག་ཁ་ཤས་ཤིག་ལབ་ཀྱི་ཡིན། So brothers and sisters,